ལོ་རྒྱུས་10པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཆུ་ཁ་གཏད་དེ་རྔ་མོང་ལ་འཇོག་གནང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་མོ་ཤེ་ཡིས་ཨིསི་ར་ཨེལ་པ་རྣམས་རྒྱ་མཚོ་དམར་པོ་ནས་ཁྲིད་དེ་གཤོང་ཟེར་བའི་འབྲོག་ཐང་ནང་དུ་ཁྲིད་འགྲོ་བ་རེད། འབྲོག་ཐང་དེའི་ནང་དུ་ཉི་མ་གསུམ་རིང་གོམ་པ་རྒྱག་ཡིན་ན་ཡང་ཆུ་མ་རྙེད་པ་རེད། ཁོ་ཚོ་མ་ར་ཞེས་པའི་ས་ཆ་ལ་སླེབས་པ་རེད། དེ་ནས་ས་ཆ་དེའི་ཆུ་དེ་ཁོ་ཚོ་འཐུང་ཐུབ་མེད་པ་རེད། གང་ལ་ཟེར་ན་ས་ཆ་དེའི་ཆུ་དེ་ཁ་གཏད་ཡིན་ཙང་། ཁ་གཏད་ཡི་སྟེང་ནས་མ་ར་ཡོད་ཙང་ས་ཆ་དེའི་མིང་ལ་མ་ར་ཞེས་བཏགས་པ་རེད། མི་མང་རྣམས་ཀྱིས་མོ་ཤེ་ལ་རྙོག་དྲ་བཤད་ནས། ད་ང་ཚོ་ག་རེ་འཐུང་གི་རེད། ཆུ་ཁ་གཏད་འདུག་མོ་ཤེ་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་ཤིང་དུམ་བུ་ཞིག་མིག་བསྟན་པ་རེད། ཁོང་གིས་དེ་ཆུ་ནང་དུ་གཡུགས་ནས་ཆུ་དེ་འཐུང་འོས་པ་ཆགས་པ་རེད། ས་གནས་དེ་ལ་ཡ་ཧོ་ཝཱ་དཀོན་མཆོག་གིས་མི་མང་ལ་ཁྲིམས་དང་སྒྲིག་ལམ་གནང་ནས་ཚོད་ལྟ་གནང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ། གལ་སྲིད་ཁྱེད་ཚོ་ང་ཡི་ཁ་ལ་ཉན་པ་དང་ང་ཡི་སྒྲིག་ལམ་སྲུང་ནས་ང་ཡི་ཐུགས་དགོངས་ནང་བཞིན་བསྒྲུབས་པ་ཡིན་ན། ངས་ཨི་ཇིབ་རྣམས་ཀྱི་སྟེང་དུ་བཏང་བའི་ནད་ཡམས་གཅིག་ཀྱང་ཁྱེད་ཚོ་ཡི་སྟེང་དུ་བཏང་གི་མེད། གང་ལ་ཟེར་ན་ང་ནི་ཡ་ཧོ་ཝཱ་དཀོན་མཆོག་ཁྱེད་ཚོ་ལ་དྲག་སྐྱེད་གནང་མཁན་དཀོན་མཆོག་དེ་ཡིན། དེའི་རྗེས་སུ་ཁོ་ཚོ་ཨེ་ལམ་ཞེས་པའི་ས་གནས་ལ་སླེབས་པ་རེད། དེ་ལ་ཆུ་མིག་12དང་ཁ་ཟུར་ཤིང་གི་སྡོང་པོ་70ཡོད་པ་རེད། དེ་ནས་ཁོ་ཚོ་ཆུ་ཡི་འགྲམ་སུ་སྒར་བརྒྱབ་ནས་བསྡད་ཡོད།